མཐའ་མ་དེ་ངས་གནས་ཚུལ་གཅིག་རང་ཤོད་ནི་མཇུག་སྒྲིལ་བྱས་ནས་འདི་ག་དྲུང་ཆེ་ལ་ཁ་སྣོན་གནང་རོགས་བྱས་ནི། ད་མཐའ་མ་ངས་འབོད་སྐུལ་ཞུ་ཡ་དེ་ག་རེ་ཞུ་ཡ་ཡིན་ལབ་ན། ང་ཚོ་གི་གཞུང་ལབ་ན་འདྲ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ལབ་ན་འདྲ། བོད་རིགས་སྤྱི་མཐུན་ཚོགས་པ་ལབ་ན་འདྲ། གཞོན་ནུ་དང་བུད་མེད་ལབ་ན་འདྲ། ང་ཚོ་ཚང་མ་གི་དམིགས་ཡུལ་གཅིག་རེད། བོད་མི་རིགས་དང་། བོད་ཀྱི་མ་འོངས་པ་དཔའ་བོ་དཔའ་མོ་ཚོ་གི་ཁ་ཆེམས་དང་རེ་བ་འགྲུབ་ཡ་འགན་དེ་ང་ཚོ་ཚང་མ་ལ་ཡོད་རེད། དེ་ནས་ཡིན་པའི་རྒྱུ་མཚན་གྱིས་ང་ཚོ་ཚང་མ་གིས་ད་སྔར་ལས་ལྷག་ཙམ་རིག་པ་འགྲེམས་བྱས་ནས། སྔར་ལས་ལྷག་ཙམ་རྡོག་རྩ་གཅིག་སྒྲིལ་བྱས་བྱས་ནས། ད་འཐབ་རྩོད་མདུན་སྐྱོད་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་རེད་དྲན་གྱི་འདུག་དེའི་ནང་ལོགས་ལ་ད་ང་ཚོ་རྣམ་པ་ཚོ་དང་ཐད་ཀར་འབྲེལ་བ་ཡོད་ཆོག་ཡོ་རོབ་ལ་ཞུས་ཡིན། དེ་དེ་རིང་འདི་ལ་སྙན་པོ་བྱུང་མིན་ལ་མ་ལྟོས་པའི། རྣམ་པ་ཚོ་ལ་ཞུ་གི་ཡོད། རྣམ་པ་ཚོ་བརྒྱུད་བྱས་ནས་འདི་ལ་རྨ་བྱ་དེ་གཉིས་ཚོ་ལ་ཞུ་རོགས་གྱིས་ཞུ་གི་ཡོད། གཞོན་ནུ་ལྷན་ཚོགས་དང་བོད་གཞུང་བར་ལ་ལམ་དབུ་མ་དང་རང་བཙན་གྱི་གནས་ཚུལ་མ་མཐུན་པ་ཡིན་ནི་རེད། གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ལོ་43ལ་བོད་གཞུང་དང་རྒྱལ་བ་རིན་པོ་ཆེ་རྒྱབ་ལ་ཀ་བ་ནང་བཞིན་ལངས་ཡོད། ལངས་ཡག་གི་བློ་ཐག་ཆོད་པོ་ཡིན། དེ་ནས་ཡིན་པའི་རྒྱུ་མཚན་གྱིས་འབོད་སྐུལ་གཅིག་ག་རེ་ཞུ་ཡ་ལབ་ན་མི་མང་ཚོ་ལ། བོད་གཞུང་ལ་རང་བཙན་ལག་དེབ་ཀྱི་དཔྱ་ཁྲལ་དེ་འདི་ལ་ཡོད་མཁན་ཆ་ཚང་གིས་སྤྲད་ཀྱི་ཡོད་ཤག་རེད། སེམས་ཤུགས་དང་བློས་བཏང་ཡོད་པའི་ཆ་ནས། འདི་ལ་མ་ཕེབས་དེ་ཉིན་མ་བྲིས་དེ་ཉིན་དེ་ཚོ་གིས་ངེས་པར་དུ་འབུལ་དགོས་ཀྱི་ཡོད་རེད་དྲན་གྱི་འདུག་སྟེ། དེ་གཞོན་ནུ་ལྷན་ཚོགས་ངོས་ནས་འབོད་སྐུལ་ཞུ་གི་ཡོད། སྒེར་གྱི་ངོས་ནས་འབོད་སྐུལ་ཞུ་དགོས། ག་རེ་བྱས་ནས་སྤྲད་དགོས་ཀྱི་རེད་དེ། དེ་ངས་ཚོར་བ་རྣོན་པོའི་ཐོག་ནས་ག་རེ་བྱས་ནས་ཞུ་དགོས་ན་བློ་ཕམ་པོའི་ཐོག་ནས་ཞུ་དགོས་ཏེ། བློ་ཕམ་པོའི་ཐོག་ནས་ཞུ་དགོས་རྒྱུ་མཚན་ག་རེ། ཡོ་རོབ་ཁུལ་ལ་བསྡད་ཀྱི་ཡོད་ན་འདྲ། བྱང་ཨ་མེ་རི་ཀ་ལ་བསྡད་ཀྱི་ཡོད་ན་འདྲ། བོད་པ་མང་པོ་ཞེ་པོ་ཅིག་གིས་བོད་རིགས་ཚོགས་པའི་ནང་ལོགས་ཆ་ཤས་མ་ལེན་ཡ། དཔྱ་ཁྲལ་རང་བཙན་ལག་དེབ་མ་སྤྲད་ཡ། དེ་དུས་གནས་ཚུལ་དེ་དཔེ་ཤུགས་ཆེན་པོ་བརྒྱ་ཆ་མང་པོ་ཞེ་པོ་ཅིག་ཡོད་ཆོག་སྔ་བར་ཕྱི་སོང་མང་པོ་ལ་གོ་ཡ་འདུག་དེ་བློ་ཕམ་པོ་ཞེ་པོ་རེད་དྲན་གྱི་འདུག་ད་ལྟ་སོ་སོ་གཅིག་བྱས་ན་རང་མགོ་ཐོན་ཡོད་ཀྱི་རེད། ཁང་པ་ཡོད་ཀྱི་རེད། མོ་ཊ་ཡོད་ཀྱི་རེད། དཀའ་ངལ་ཡོད་ཀྱི་མ་རེད་ཅེས་བྱས་ན། རེད་བ། ཡིན་ན་ལས་སྔོན་མ་ག་འདྲ་བྱས་ནས་སོ་སོ་མ་མཐའ་ཡང་། སྔོན་མ་གི་གནས་སྟངས་གཞན་དག་ཅིག་ནས་ད་ལྟ་གནས་སྟངས་གཞན་དག་ཅིག་ལ་སླེབས་ཡ་དེ་ག་འདྲ་བྱས་ནས་སླེབས་ཡོད་རེད། རྒྱལ་བ་ཡིད་བཞིན་ནོར་བུའི་ཆེ་མཐོང་དབུ་ཁྲིད་ཀྱི་འོག་ལ། བོད་ནང་ལོགས་ནས་དཔའ་བོ་དཔའ་མོ་མང་པོ་ཅིག་གིས་སྲོག་བློས་གཏོང་བྱས་ནས་རྒྱུ་མཚན་གྱིས་ང་ཚོ་ལ་ཆབ་སྲིད་ཀྱི་སྐྱབས་བཅོལ་ཡིན་ལབ་ཡ་ཅིག་བོད་པ་ཡིན་ལབ་ཡ་ཅིག་མིང་ཐོག་ནས་རག་ཡོད་རེད་བ། ད་ལྟ་ག་རེ་རེད་བ་དེ། དངོས་གནས་ཚུལ་དེ་ལྟར། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་རང་བཙན་ལག་དེབ་ཀྱི་དཔྱ་ཁྲལ་སྤྲད་དགོས་ཡ། གཞུང་ལ་དབུ་དཔུང་འདེགས་ཞུ་དགོས་ཡ་དེ་ང་ཚོའི་འགན་ཡ་རེད། ལས་རྒྱུ་འབྲས་ཡ་རེད། མདུན་ལམ་རེད། རང་བཙན་ལག་དེབ་ཀྱི་དཔྱ་ཁྲལ་སྤྲད་བྱས་ནས་བོད་གཞུང་ལ་ཁྱད་པར་བཟོ་དགོས་རེད། ད་དེ་རེད། བོད་གཞུང་དེ། གཞོན་ནུ་ལྷན་ཚོགས་ཀྱི་ལངས་ཕྱོགས་ལ་བོད་གཞུང་རེད། ད་ང་ཚོའི་ངོས་འཛིན། བོད་གཞུང་ལ་ང་ཚོའི་དཔྱ་ཁྲལ་ལག་དེབ་སྤྲད་ཡ་དེ། གནད་འགག་ཆེན་པོ་ཞེ་པོ་ཅིག་ག་རེ་བྱས་ནས་ཆགས་དགོས་ལབ་ན་དེ་དངུལ་གྱི་གནས་ཚུལ་གཅིག་པུ་མ་རེད་ད། ང་གི་རང་བཙན་ལག་དེབ་ལ་རྒྱ་གར་སྒོར་མོ་40སྤྲད་ཀྱི་ཡོད་བ་བྱས། མི་གཞན་དག་བོད་པ་མི་འཇོན་ཅིག་གིས་བོད་གཞུང་ལ་སྒོར་མོ་40ཞལ་འདེབས་སྤྲད་ཀྱི་ཡོད་བ་བྱས། དེ་གཉིས་བར་ལ་ཁྱད་པར་ཞེ་པོ་ཡོད་རེད་ད། གཅིག་དེ་གི་ཞལ་འདེབས་རེད་ད། དེ་གི་ག་རེ་མཚོན་གྱི་རེད། རྒྱབ་སྐྱོར་གྱི་མཚོན་གྱི་རེད། གཞན་པ་གང་ཡང་མཚོན་གྱི་མ་རེད། ངས་སྒོར་མོ་40སྤྲད་ཀྱི་ཡོད་ན་འདྲ། ཌོ་ལར་ཕྱི་ལོགས་སུ་ཌོ་ལར་ག་ཚོད་སྤྲད་ཀྱི་ཡོད་ན་དེ་གི་གཞན་དག་གི་མཚོན་གྱི་ཡོད་རེད། ག་རེ་མཚོན་གྱི་ཡོད་རེད། བོད་པ་ཅིག་ཡིན་པ་མཚོན་གྱི་ཡོད་རེད། དང་ཤོས་དེ། བོད་པ་ཅིག་གིས་འགན་འཁུར་གྱི་ཡོད་པ་མཚོན་གྱི་ཡོད་རེད། དེ་རེད། དེ་ལས་གལ་ཆེ་གི་ལན་དེ་སུ་ལ་རྒྱག་དགོས་རེད། དགྲ་བོ་རྒྱ་ནག་ལ་རྒྱག་དགོས་རེད། དགྲ་བོ་རྒྱ་ནག་གིས་ག་དུས་ཡིན་ན་ག་རེ་ལབ་དགོས་རེད། ཏཱ་ལའི་ལོག་སྤྱོད་ཤོག་ཁག་མི་ཉུང་ཤས་ཅིག་རེད་ལབ་གི་འདུག་ཨ། ཏཱ་ལའི་བླ་མ་དང་ཡུལ་གྱར་སྲིད་གཞུང་ལ་རྒྱབ་སྐྱོར་བྱེད་མཁན་བོད་པ་ཉུང་ཤས་ཅིག་རེད་ལབ་གི་འདུག་ཨ། དེ་ཚོ་ལ་ལན་རྒྱག་དགོས་རེད། བོད་པ་ཉུང་ཤས་ཅིག་མ་ཡིན་པ། བཙན་བྱོལ་ནང་བོད་པ་འབུམ་གཅིག་དང་ཕྱེད་ཀ་ཡོད་ན་འབུམ་གཅིག་དང་ཕྱེད་ཀ་གི་རང་བཙན་ལག་དེབ་ཀྱི་དཔྱ་ཁྲལ་སྤྲད་ཀྱི་ཡོད་ན། དེའི་ལན་དེ་སུ་ལ་རྒྱག་དགོས་རེད། རྒྱ་མི་ལ་རྒྱག་དགོས་རེད། རྒྱ་མིའི་ཧམ་པ་དེ་ལན་རྒྱག་དགོས་རེད། དེ་འདྲ་བའི་རྒྱུ་མཚན་གྱིས། འཐབ་རྩོད་ཀྱི་ཆ་ནས། ངོས་འཛིན་གྱི་ཆ་ནས། འགན་ཁུར་གྱི་ཆ་ནས་རང་བཙན་ལག་དེབ་ཀྱི་དཔྱ་ཁྲལ་སྤྲད་དགོས་དེ་ཧང་སང་གི་གལ་ཆེན་པོ་རེད་དྲན་གྱི་འདུག་